ཁྱེད་རང་ད་ལྟ་སླེབས་ཚར་ཙང་ཡིན་པས། ངས་རེ་བ་བྱས་པ་ལས་ཞེ་དྲག་གི་མགྱོགས་པ་སླེབས་སོང་། ཁྱེད་རང་ད་ལྟ་སླེབས་ཚར་ཙང་ཡིན་པས། ངས་རེ་བ་བྱས་པ་ལས་ཞེ་དྲག་གི་མགྱོགས་པ་སླེབས་སོང་། Have you just arrived? Sooner than I expected. Have you just arrived? Sooner than I expected. 你刚到吗？比我预期的要快。 你刚到吗？比我预期的要快。 རིན་པ་སྤྲད་ཡ་མ་བརྗེད་ཨ། ངས་རིན་པ་སྔོན་ནས་སྤྲད་ཚར་བ་ཡིན། རིན་པ་སྤྲད་ཡ་མ་བརྗེད་ཨ། ངས་རིན་པ་སྔོན་ནས་སྤྲད་ཚར་བ་ཡིན། Don't forget to pay the bill. I've already paid it. Don't forget to pay the bill. I've already paid it. 别忘了付账，我已经付了。 别忘了付账，我已经付了。 ཁོང་ག་དུས་ཐོན་ཡ་རེད། ཁོང་སྔོན་ནས་ཐོན་ཚར་སོང་། ཁོང་ག་དུས་ཐོན་ཡ་རེད། ཁོང་སྔོན་ནས་ཐོན་ཚར་སོང་། What time is he leaving? He is already left. What time is he leaving? He is already left. 他什么时候走？他已经走了。 他什么时候走？他已经走了。 ངས་བསྒྲགས་ཡིག་བྲིས་ཚར་བ་ཡིན། ཡིན་ནའི་ད་ལྟ་བཏང་མེད། ངས་བསྒྲགས་ཡིག་བྲིས་ཚར་བ་ཡིན། ཡིན་ནའི་ད་ལྟ་བཏང་མེད། I have written the email, but I haven't sent it yet. I have written the email, but I haven't sent it yet. 我已经写了电子邮件，但我还没有发送。 我已经写了电子邮件，但我还没有发送。 དེའི་སྔོན་ལ་མོ་རང་གི་དབྱིན་ཇིའི་སྐད་ཡག་པོ་ཡོད་མ་རེད། ཡིན་ནའི་ད་ལྟ་ཡར་འགྲོ་འདུག། དེའི་སྔོན་ལ་མོ་རང་གི་དབྱིན་ཇིའི་སྐད་ཡག་པོ་ཡོད་མ་རེད། ཡིན་ནའི་ད་ལྟ་ཡར་འགྲོ་འདུག། Her English wasn't very good. Now it's better. Her English wasn't very good. Now it's better. 她的英语不是很好，现在好多了。 她的英语不是很好，现在好多了。 ངའི་ལྟོ་ཕད་དེའི་གོང་ལ་བསྡད་ཡོད། ཡིན་ནའི་ད་ལྟ་མཐོང་ས་མི་འདུག། ངའི་ལྟོ་ཕད་དེའི་གོང་ལ་བསྡད་ཡོད། ཡིན་ནའི་ད་ལྟ་མཐོང་ས་མི་འདུག། My bag was here, but isn't here anymore. My bag was here, but isn't here anymore. 我的包在这儿，但现在不在了。 我的包在这儿，但现在不在了。